ཨ་ཞེ་མོ་དེ་ཀ་གི་གུ་ཀྱི་སྦྱངས་པ་ང་ཚོ་དབྱངས་བཞི་སྦྱངས་ཡིན་སྦྱངས་མེད། སྦྱངས་རེད། དབྱངས་བཞི་རྗེས་ལ་ག་རེ་སྦྱངས་པས། དབྱངས་བཞི་རྗེས་ལ། དབྱངས་བཞི་རྗེས་ལ་ག་རེ་སྦྱངས་པས། རྗེས་འཇུག་སྦྱངས་པས། རྗེས་འཇུག་ཨོ་ཨ་ནི་སྔོན་འཇུག་སྦྱངས་པས། ཨོ་ཨ་ནི་ང་ཚོ་མགོ་ཅན་གསུམ་ཡོད། མགོ་ཅན་གསུམ་ག་རེ་ག་རེ་རེད། མགོ་ཅན་གསུམ་ག་རེ་རེད། ག་རེ། མགོ་ཅན་མགོ་ཅན་མགོ་ཅན་ཡོད་མགོ་ཅན། ར། ར། མགོ་ཅན་གསུམ། ང་ཚོ་བསྟན་འཛིན་དབྱངས་སྒྲོན་ལ་མགོ་ར་མགོ་ས་མགོ་ནས་སྦྱངས་པས། སྦྱངས་པ་སྦྱངས་པས། བྱམས་པ་གསོས་ཏེ། བསྟན་འཛིན་དབྱངས་སྒྲོན། ཡང་གི་ལག་པ་སྐད་ཆ་ཁྱི། བྱམས་པ་གསོས་ཏེ་བསྟན་འཛིན་དབྱངས་སྒྲོན། བྱམས་པ་གསོས་ལ་ཀ་བཏགས། ཨོ་ལ་ཀ་བཏགས་ལྐ་ལ་ཀ་བཏགས་ལྐ་ལས་ལ་མགོ་བྱས། ལ་མགོ་ལ་ལ་མགོ་ར་མགོ་ས་མགོ་ལས་ཡོད་ར། ང་ཚོ་གསུམ་ཡོད། དེའི་རྗེས་ལ་ང་ཚོ་ག་རེ་འདོགས་ཅན་བཞི་སྦྱངས་པ། འདོགས་ཅན་བཞི་དེ་ཁ་སང་ར་སྦྱངས་རེད། ཨ་ནི་ཡ་བཏགས་བླ་དྭགས་ར་དྭགས་བ་ཟུར་ལས་སྦྱངས་ཡིན་སྦྱངས་མེད། སྦྱངས་ཡིན་པ། སྦྱངས་ཡིན། ཨ་ནི་ང་ཚོ་སྔོན་འཇུག་རྗེས་འཇུག་འདི་སྦྱངས་པས། ཨོ། ཨོ། སྦྱངས་ཡིན། སྦྱངས་ཡིན་པས་སྦྱངས་མེད། སྦྱངས་ཡིན། ཨ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་ཡང་སྐད་བཀག་ལོ། ཡ་བསྟན་འཛིན་ལྷ་མོ། དེའི་རྗེས་ལ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ང་ཚོ་ལ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30་ཡོད་རེད། དབྱངས་ག་ཚོད་ཡོད་རེད། དབྱངས་བཞི་ཡོད་རེད། ཨ་ནི་ལ་མགོ་ག་ཚོད་ཡོད་རེད་ལ་མགོ། ལ་མགོ་10་ཡོད་རེད། ཨ་ནི་ས་མགོ། ས་མགོ་12་ཡོད་རེད། ཨ་ནི་ར་མགོ། ར་མགོ་11། ཨོ་ར་མགོ་11་བྱས། རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་10། 10། ཨ་ནི་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ། སྔོན་འཇུག་ལྔ། ཡང་འཇུག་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 གཉིས་ག་རེ་ག་རེ། ད་དང་ས་ཡང་འཇུག་ར། རེད་མ་རེད། རེད། ཨ་ལེ་ཨ་ནི་ང་ཚོ་ཡ་བཏགས་ལ་སྦྱངས་པས། ཡ་བཏགས་སྦྱངས་པས། ཡ་བཏགས། ཡ་བཏགས་སྦྱངས་པས་བསྟན་འཛིན་ལྷ་མོ། སྦྱངས་ཡིན། ཀ་ཡ་བཏགས་ཀྱ་ཁ་ཡ་བཏགས་ཁྱ་ལ་སྦྱངས་པ། སྦྱངས་རེད། ཨ་ལེ། ཨ་ནི་ང་ཚོ་ལ་བཏགས་སྦྱངས་པས་ལ་བཏགས། ལ་བཏགས་སྦྱངས་ཡིན། ཨ་ལེ་ལ་བཏགས་སྦྱངས་པ། ཨ་ནི་བ་ཟུར་སྦྱངས་པས་བ་ཟུར། བ་ཟུར་སྦྱངས་ཡིན། ཨ་ལེ་ཡ་ཡ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་བསྟན་འཛིན་འཇིགས་མེད་འདི། བསྟན་འཛིན་འཇིགས་མེད་ལོ། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་གོ་འདུག་གོ་སོང་། གོ་འདུག་ལ་ད། གོ་འདུག་ལ་ད། གོ་གི་འདུག་ལ་ད། བསྟན་འཛིན་འཇིགས་མེད་ང་ཚོ་ལ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30། ཨ་ལེ། ཨ་ནི་དབྱངས་ག་ཚོད་ཡོད་རེད། དབྱངས་བཞི། ཨ་ནི་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་10། ཨ་ནི་སྔོན་འཇུག་ག་ཚོད་ཡོད་རེད། འཇུག་ལྔ། ཨ་ནི་ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས། ཨ་ནི་ལ་མགོ་ག་ཚོད་ཡོད་རེད་ལ་མགོ། མགོ་10། ཨ་ནི་ས་མགོ་ག་ཚོད་ཡོད་རེད། མགོ་11། ས་མགོ་12་ཡོད་རེད། 11་ཡོད་རེད། 11། ཨ་ནི་ར་མགོ་ག་ཚོད་ཡོད་རེད། ར་མགོ་12། ཨ་ནི་ཡ་བཏགས་ག་ཚོད་ཡོད་རེད་ཡ་བཏགས། ཡ། ཡ་བཏགས་ཡ་བཏགས་ག་ཚོད་ཡོད་རེད་ཡ་བཏགས། ང་ཚོ་འདི་ལམ་པ་དེ་ཅི་བསྟན་ཅིང་དྲན་པ་གསོས་ཏེ་ཀ་ཡ་བཏགས་ཀྱ་ལབ་འདི་ཡ་འོ་འདི་ག་ཚོད་ཡོད་རེད། བསྟན་ཅིང་མི་ང་དེ་ལག་པ་ནི་ངས་འདི་ན་ག་ཚོད་འདུག་བདུན། ཨོ། བཏགས་བདུན། དེ། ཡ་བཏགས་བདུན་བྱས། ཨ་ནི་ལ་བཏགས་ག་ཚོད་རེད་ལ་བཏགས། ལ་བཏགས། ལ་བཏགས་བདུན། ལ་བཏགས་བརྒྱད། ལ་བཏགས་དྲུག་ལ་བཏགས་དྲུག་ཡར་ད་ལོ། ཨ་ནི་བ་སུ་ག་ཚོད་རེད་བ་སུ། ཁ་སང་སྦྱངས་བ་སུ། བ་སུ་ག་ཚོད་དོ། བ་སུ། བ་སུ། བཅུ་སྒང་ལ། བཅུ་སྒང་ལ། བཅུ་སྒང་ལ་15་ལ་བཅུ་སྒང་ལ་དྲུག་བསྡོམས་ན་ག་ཚོད་རེད། བཅུ་སྒང་ལ་དྲུག་དྲུག་བསྡོམས་ན་ག་ཚོད་རེད། དེ་ལྟ། ད་བཅུ་སྒང་ལ་ར། དེ་ལྟ། 17. Conta fino a 17 in tibetano. དེ་ལྟ། བཅུ་བྱས་ཏེ། བསྟན་འཛིན་འཆི་མེད། བཅུ་ལ་བཅུ་དང་དེ། དེ་ལྟ། བཅུ་ནི་ད། 11 12 13 14 15 16། 16། ཨོ། ཨ་ནི་དེ་བ་སུ་16་དོ། ཨ་ནི་ར་བཏགས་ག་ཚོད་རེད་ར་བཏགས། ར་བཏགས། ར་བཏགས་བདུན། ར་བཏགས་12། ར་བཏགས་ར་བཏགས། ཀ་ར་བཏགས་ཀྲ་ཁ་ར་བཏགས་ཁྲ་ལས་ཀྱང་ར་བཏགས་12་ཡོད་རེད་ད་ལོ། གོ་ཟེར་དེ། ཡ་ཡ་ཐུགས་རྗེ་ཆེ་བསྟན་འཛིན་འཆི་མེད་ཐུགས་རྗེ་ཆེ། ཡ་དེ་རྗེས་ལ། དེ་འདྲ་བཀྲ་ཤིས་མཚོ་མོ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་རྗེས་ལ་ཁང་གསར་ཟེར་སྒྲོན་ཁང་གསར་ཟེར་སྒྲོན་རྗེས་ལ། བསྟན་འཛིན་ཆོས་སྐུ་བསྟན་འཛིན་ཆོས་སྐུ་རྗེས་ལ་དགྲ་འདུལ་ཀུན་བཟང་། ཡ་དང་པོ་དེ་བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་ང་ཚོ་ལ་གསལ་བྱེད་ག་ཚོད་ཡོད་རེད། བསྟན་འཛིན་མཚོ་མོ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་ག་དང་པོ་གསལ་བྱེད་ག་རེ་རེད་ལ་ང་གཅིག་ལབ་དང་གསལ་བྱེད་ག་རེ་རེད་ང་མཉམ་དུ་ལབ་གས། ང་མཉམ་དུ་ལབ་ཡིན་པས་བསྟན་བཀྲ་ཤིས་མཚོ་མོ་གཅིག་པོ་ལབ་ཡིན་པས། ཨ་བཀྲ་མཚོ་མོ་ལབ་དང་ལ་བཀྲ་མཚོ་མོ་ལབ་དང་སྐད་གློད་དང་ལོ། གསལ་བྱེད་ག་ཚོད་ཡོད་རེད་གསལ་བྱེད། གསལ་བྱེད་30། གསལ་བྱེད་30། གསལ་བྱེད་30་ག་རེ་ག་རེ་རེད། ཀ་ཁ་ག་ང་། ཁྱེད་དང་གཅིག་ཀློག་དང་ཀློག་དང་ང་མཉམ་དུ་ཀློག་གོ། མཉམ་དུ་ཡིན་ད་ལ། ཡ་ད་གཅིག་གཉིས་གསུམ། ཀ་ཁ་ག་ང་། ཅ་ཆ་ཇ་ང་། ཏ་ཐ་ད་ན། དཔེ་ཡག་པོ། པ་ཕ་བ་མ། ཙ་ཚ་ཇ་ཝ། ཨ་ནི། ཞ་ས་ཧ་ཡ། ཨ་ནི། ར་ལ་ཤ་ས་ཧ་ཨ། ཨོ། གསལ་བྱེད་30་འདུག་ཨ། གསལ་བྱེད་30་འདུག་མི་འདུག་གསལ་བྱེད་30་འདུག་ཨ། ད་གསལ་བྱེད་30་ཡོད་ན་ཨ་ནི་ང་ལ་དབྱངས་ག་ཚོད་རེད་དབྱངས། ཨ་གི་གུ་ཨི་ཨ་ཞབས་ཀྱུ་ཨུ་ལ་བྱས་ག་ཚོད་རེད། 50་ཡོད་རེད། 60་ཡོད་རེད། བཞི་ཡོད་རེད། ག་ཚོད་རེད་ལ་ད། 50་ཡོད་རེད། 50་ཡོད་ས་རེད། ག་ཚོད་རེད། བཞི་ཡོད་རེད། བཞི་ག་རེ་ག་རེ་རེད། ང་ཧ་མ་སོང་། ངས་ཧ་མ་སོང་། བཞི་ག་རེ་རེད། བཀྲ་མཚོ་མོ་ཧ་གོ་ཡོད་ཟེར། བཀྲ་མཚོ་མོ་ཧ་གོ་ངས་ཧ་གོ་མེད། བཀྲ་མཚོ་མོ་ཧ་གོ་མེད་ད། ངས་ཧ་གོ་མེད་ཡ། བཀྲ་མཚོ་མོ་ཧ་གོ་ཡོད་ཟེར། དབྱངས་ག་ཚོད་ཡོད་རེད། ཧ་གི་གུ་ཧི། ཨོ་ད་རང་། ཨ་ནི། ཨ་ཞབས་ཀྱུ། གུ་ཧི། མ་དང་པོ། ཨོ། ཨ་ནི། ཧ། ཧ་འགྲེང་བུ་ཧེ། ཨ་ན་རོ་ཨོ། ཨོ། བཀྲ་མཚོ་མོ་ཤེས་དང་དངོས་གནས་ང་ད་ཤེས་ཡོད་ར་མེད། ང་ད་དབྱངས་དེ་དབྱངས་བཞི་དབྱངས་50་ཡོད་རེད་བསམས། བཀྲ་མཚོ་མོ་དབྱངས་བཞི་ཡོད་ཧ་གོ་དོ། ཨ་མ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 ། ད་བཀྲ་མཚོ་མོ་དེ། ད་བཀྲ་མཚོ་མོ་རྗེས་འཇུག་ག་ཚོད་རེད། 10། ཨོ། རྗེས་འཇུག་10་འདུག་ཨ་ནི་སྔོན་འཇུག་ག་ཚོད་རེད། བཞི། ལྔ། ལྔ། སྔོན་འཇུག་ལྔ། ཨ་ནི་ཡང་འཇུག་ག་ཚོད་རེད། གཉིས། ཡ་དཔེ་ཡག་པོ་ཤེས་འདུག་ད་ལ་མགོ་ག་ཚོད། ལ་མགོ་ལ་མགོ་ལ་མགོ་40་ཡོད་རེད། 50་ཡོད་རེད། 10་ཡོད་རེད། 10། ཨོ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ལ་མགོ་བྱས། ར་མགོ་ག་ཚོད་རེད། ར་མགོ། 10་བྱས་ཏེ། 10་ག་ལ་གཉིས་བསྡོམས་ན་ག་ཚོད་རེད། དང་པོ་ད་ཨང་ཀི་ལ་ད་ཨང་ཀི་གཅིག་གཉིས་གསུམ་ང་ལ་སྐྱོ་ད་ངས་འདི་ལ་མཚམས་བཞག་ལ་འོ་ནི་དམ་གྲངས་ཚད་དམ་ཚོད་རེད་རང་གོ་ལ་ད་ཡ་གཅིག་གཉིས་གསུམ་ལ་ད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨ་ནི། 11། 11། 12། 12། རང་མགོ་12་འདུག་ཨ། ད་ས་མགོ་ག་ཚོད་རེད་ས་མགོ། 10་ག་ལ་གཅིག་བསྡོམས་ན་ག་ཚོད་རེད། 10་ག་ལ་གཅིག 10། 10། 11། 11། ཧ་ས་11། ཨ་ནི་ང་ཚོ་ལ་དེ་ད་ཡ་བཏགས་ག་ཚོད་རེད། ཡ་བཏགས་ཡ་བཏགས། ཡ་བཏགས། ཡ་བཏགས་དེ། བདུན། ཡ་བཏགས་བདུན་བྱས། ཡ་བཏགས་བདུན། ཨ་ནི་ལ་བཏགས་ག་ཚོད་རེད། ལ་བཏགས་ལ་བཏགས་ག་ཚོད་རེད། ལ་བཏགས་60་ཡོད་ཟེར། ཕལ་ཆེར་60། 60་ཡོད་རེད། ལ་བཏགས་60་ཡོད་ཟེར། ངས་ཨབས། ལ་བཏགས་60་ཡོད་ཟེར། དེ་འདི་དེ་བཀྲ་ཤིས་མཚོ་མོ་ལ་བཏགས་60་ཡོད་ཟེར། 60་ཡོད་རེད། དྲུག་ཡོད་རེད། ཀླད་ཀོར་ཀླད་ཀོར་དེ་ཕར་གཡུག་བཞག་ཤོག་ནི་ག་ཚོད་ཡོད་རེད། དྲུག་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 ལ་ད་དྲུག་ཨོ་དྲུག་རེད་ད། ཨོ་ཡ་ལ་བཏགས་དྲུག་བྱས། ཨ་ནི་ར་བཏགས་ག་ཚོད་ཡོད་རེད། ར་བཏགས། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ་ལ་ཡོད། འོ་འདི་ག་ཚོད་ཡོད་རེད། ཀ་ར་བཏགས། འོ་འདི། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། འོ་འདི་ཡོད། འོ་འདི་ག་ཚོད་རེད། ང་ཚོ་12་ཡོད་རེད་ད་ལོ། ཡག་པོ་ཕྱིན་སྦྱང་ང་། 12་ཡོད་རེད་ད། གོ་ཚོད་ཚ། རང་མགོ་12་བྱས། ཨ་ནི། ཐ་དམ་བ་ཟུར་ག་ཚོད་རེད། ག་ཚོད། ཀ་བ་ཟུར་ཀ། ཁ་བ་ཟུར་ཁ་ལ་ཡོད། ང་ཚོ་བ་ཟུར་ག་ཚོད་རེད། ཡ་ཡ་ཡིན་ད། གཅིག་ནས་16་བར་དུ་གཅིག་ལ་ད། གཅིག་ནས་16་བར་དུ་ལ་ད། དེ་བཀྲ་ཤིས་མཚོ་མོ་གཅིག་གཉིས་གསུམ་ལ་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11། ཨ་ནི། 12། 12། 13། 13། 14། 14། 15། 15། 16། 16། ཨོ། ང་ཚོ་བ་ཟུར་16་ཡོད་རེད་ད་ལོ། བཀྲ་ཤིས་མཚོ་མོ་འདི་ཚོ་ཡག་པོ་ཅིག་སྦྱང་ང་། རྗེས་མ་ང་ཚོ་ཚང་མ་ཡིག་ཚད་རེད་ད། རྗེས་མ་གཟའ་སྤེན་པ་ལ། གཟའ་སྤེན་པ་ལ་ང་ཚོ་ཡིག་ཚད་རེད་ད། ལ་མགོ་ག་ཚོད་རེད་ལ་ར། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ་ལ་རེད་ད་ལོ། གོ་ཚོད་ཚ། གོ་ཚོད་སོང་། ཐུགས་རྗེ་ཆེ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་རྗེས་ལ་ངས་སུ་ཡིན་ད་ས། ཁང་གསར་བརྩོན་འགྲུས་ཡིན་ད་ས། ཁང་གསར་བརྩོན་འགྲུས་ཡིན་ད། བཀྲ་ཤིས་མཚོ་མོ་སྐད་བཀག་ལོ། ཁང་གསར་བརྩོན་འགྲུས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གནམ་གཤིས་ག་འདྲ་འདུག་གནམ་གཤིས་དཔེ་ཡག་པོ་འདུག་ཨ་ལེ་ལེ་ལེ། ཨ་ནི་ཉི་མ་ཤར་འདུག་ཉི་མ་ཤར་འདུག་ཨ་ལེ་དཔེ་ཡག་པོ། ཨ་ལེ་ཉི་མ་ཤར། ཨ་ནི་ཆར་པ་བབས་ཀྱི་མི་འདུག་ཨ། མི་འདུག་ཨ་ལེ་འགྲིག་ཤག་འགྲིག་ཤག་ཡ་ཡ་ཡ། ད་དེ་ད། ཁང་གསར་བརྩོན་འགྲུས་ང་ཚོ་ལ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30། ཨ་ལེ་ཨ་ནི་དབྱངས་ག་ཚོད་ཡོད་རེད། དབྱངས་བཞི། ཨ་ནི་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་10། ཨ་ནི་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ། ཨ་ནི་སྔོན་འཇུག་ལྔ་ཆགས་ས། ཨ་ནི་ཡང་འཇུག་སྔོན་འཇུག་བྱས། ཨ་ནི་ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས། ཡང་འཇུག་གཉིས་ཆགས་ས། ཨ་ནི་ཡང་འཇུག་གཉིས་སྔོན་འཇུག་ལྔ་བྱས། ཨ་ནི་འདིའི་རྗེས་ལ་ལ་མགོ་ག་ཚོད་ཡོད་རེད། ལ་མགོ་10། ཨ་ནི་ས་མགོ། ས་མགོ་12། ར་མགོ། ར་མགོ་11། ར་མགོ་11་ཆགས་སོང་། ཨ་ནི་ང་ཚོ་འདི་ད་མགོ་ཅན་མགོ་ཅན་ཚར་སོང་། མགོ་ཅན་གསུམ་ཡོད་ར། མགོ་ཅན་གསུམ། ལ་མགོ་ར་མགོ་ས་མགོ་ཟེར། ང་ཚོ་མགོ་ཅན་གསུམ་འདུག་ད་ང་ཚོ་འོ་དེ་འདོགས་ཅན་བཞི་ཡོད་ར། འདོགས་ཅན་བཞི་ག་རེ་ག་རེ་རེད། དང་པོ་དེ་ཡ་བཏགས། ཡ་བཏགས་ག་ཚོད་རེད། ཡ་བཏགས། ཡ་བཏགས་12། ཡ་བཏགས་བདུན། ཡ་བཏགས་བདུན། ཀ་ཡ་བཏགས་ཀྱ་ཁ་ཡ། ཡ་བཏགས་བདུན་ར། ང་ཚོ་ཡ་བཏགས་བདུན་བྱས། ཨ་ནི་འདི་ཡིན་པ། ལ་བཏགས། ལ་བཏགས། ཀ་ལ་བཏགས་ཀླ། ཁ་ལ་བཏགས་ཀླ་ལས་ཀྱང་འོ་འདི་ག་ཚོད་རེད། དྲུག་དྲུག་དྲུག་ཡོད་རེད་ད་ལོ། ཨ་ནི་ང་ཚོ་ར་བཏགས་ག་ཚོད་རེད། ར་བཏགས། ཀ་ར་བཏགས། 12། དཔེ་ཡག་པོ། བ་ཟུར་ག་ཚོད་རེད། བ་ཟུར་16། དྲུག་དྲུག 16་ཟེར་ད། 16་གོ་ཚོད་ཟེར། བ་ཟུར་16་གོ་ཚོད་ཟེར། བ་ཟུར་16་འདི་ཚོ་ཡོད་རེད་ད། འདི་ཚོ་ཡག་པོ་ཕྱིན་སྦྱང་ཨ། ང་ཚོ་རྗེས་མ་དེ་ལ་ང་ཚོ་ཡིག་ཚད་བཏང་ཡ་ད་ལོ། ཡག་པོ་བྱས་ནས། ང་ཚོ་ཀློག་སྟངས་ག་རེ་རང་ངས་དང་པོ་ཀློག་ལ་ལ་མགོ་10་ཀློག་ལ་ར་ཨ་ནི་ལ་མགོ་10་ཀློག་ཡ་རེད་ད་ལོ། དེ་ཚང་མ་ཀློག་སྟངས་ཡག་པོ་ཅིག་སྦྱང་ཨ། འོ་ཡ་ཐུགས་རྗེ་ཆེ། འོ་འདི་རྗེས་ལ་ད་སུ་རེད། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་ད་ད། བསྟན་འཛིན་ཆོས་ཀུན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རང་མིང་ག་རེ་ཡིན། བསྟན་འཛིན་ཆོས་ཀུན། ཨ་ལེ་ལེ་ལེ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཆོས་ཀུན། ཉིན་གུང་ཁ་ལག་ག་རེ་ཟས་ཡིན། ཞོགས་པ་ཁ་ལག་ཞོགས་པ་ཁ་ལག་ག་རེ་ཟས་ཡིན་ལབ་ད། ཡང་བག་ལེབ་ཟས་པས་བག་ལེབ་ཟས་པས། བག་ལེབ་ཟས་པས་སྒོ་ང་ཟས་པས་ག་རེ་ཟས་ཡིན། ལབ་ད་བསྟན་ཆོས་ཀུན་ལབ་ད། བག་ལེབ་ཟ། བག་ལེབ་ཟ་ཡིན་པ། བག་ལེབ་ཟ་ཡིན་ལབ་ད། ངས་བག་ལེབ་ཟ་ཡིན་ལབ་ད། ཟ་ཡིན། ཨ་ལེ་བག་ལེབ་མཉམ་དུ་ཆུ་བཏུང་ཡིན་པས་ཇ་བཏུང་ཡིན། ཆུ། ཨ་ལེ་ལེ། ཆུ་ཕོར་པ་བཞི་བཏུང་ཡིན་པས་ལྔ་བཏུང་ཡིན། གཅིག་ཨ་ལེ་གཅིག་བཏུང་ཡིན་པས། ཨ་ལེ་ངས་ནི་50་བཏུང་རེད་བསམས། ཨོ། ཡ། དེ་བསྟན་འཛིན་ཆོས་ཀུན་ཡིན་ད། བསྟན་འཛིན་ཆོས་ཀུན་གསལ་བྱེད་ག་ཚོད་ཡོད་རེད། 60། ཨ་ལེ་ལེ་ལེ་དབྱངས་ག་ཚོད་ཡོད་རེད། བཞི། རྗེས་འཇུག་ག་ཚོད་ཡོད་རེད། 10། སྔོན་འཇུག་ག་ཚོད་ཡོད་རེད། ལྔ། ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་དེ། བསྟན་འཛིན་ཆོས་ཀུན་དང་ང་ལབ་ན་ག་ཚོད་འདུག་ཨ་བསྟན་འཛིན་ཆོས་ཀུན། ཨོ་ཡང་ཅིག་གཉིས་ད་ནི་བསྟན་འཛིན་ཆོས་ཀུན་ད་བྱས། ཨ་ནི་ལྷག་པ་ཚེ་རིང་ས་ད་ད་ས་ཡང་འཇུག་གཉིས་འདུག་ཨ་འདུག་མི་འདུག་འདུག་ཨ་ནི་ལ་མགོ་ག་ཚོད་རེད་ལ་མགོ། ལ་མགོ། ལ་མགོ་དེ་ག་ཚོད་འདུག་ལ་མགོ་10། དཔེ་ཡག་པོ། ས་མགོ་ག་ཚོད་ཡོད་རེད། ས་མགོ་12། ར་མགོ་ག་ཚོད་ཡོད་རེད་བས། ར་མགོ་11་ཡོད་རེད་12་ཡོད་རེད། 11། ཨ་ལེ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 ། ཡ་བཏགས་ག་ཚོད་ཡོད་རེད་ཡ་བཏགས། ཡ་བཏགས་བདུན། ལ་བཏགས་ག་ཚོད་ཡོད་རེད་ལ་བཏགས། ཀ་ལ་ཏ་ལ་ལས་འབྲེལ་ཡོད་ག་ཚོད་ཡོད་རེད། 100་ཐམ་པ་ཡོད་རེད། 100་ཐམ་པ་ཡོད་རེད། ལ་བཏགས་100་ཐམ་པ་100་ཡོད་རེད་100། 100་ཡོད་རེད་100། ཡ་གྲངས་ཀ་རྩི་ཡ་གྲངས་ཀ་དེ་བསྟན་འཛིན་ཆོས་ཀུན་གཅིག་གཉིས་གསུམ་བཞི་ལྔ་ལ་དེ་ངེད་ཀྱི་དེ་ཡོད་རེད་ལ་ལོ་ལ་ད་ཡ་གྲངས་ཀ་རྩི་ཡ་གཅིག་ནས་ལ་ད་གཅིག་གཉིས། གསུམ། བཞི། ལྔ། དྲུག་འགྲིགས་འགྲིགས་འགྲིགས། དྲུག་དྲུག་ལ། ལ་བཏགས་དྲུག་ཡོད་རེད་ད་ལ། ཨ་ནི་བ་སུ་ག་ཚོད་རེད་བ་སུ། བ་སུ། བ་སུ་ག་ཚོད་རེད། བ་སུ་16་ཡོད་རེད་ད། 16 16་ལ། བ་སུ་16 16 16་བྱས། བ་སུ་16 ཨ་ནི་ར་བཏགས་ག་ཚོད་ཡོད་རེད་ར་བཏགས། ར་བཏགས། བཅུ། བཅུ། གཉིས། གཉིས། 12། གཉིས། བསྟན་འཛིན་ཆོས་ཀུན་འདི། འདི་ཡག་པོ་ཅིག་སྦྱང་ཨ། གཟའ་སྤེན་པ་ལ་ང་ཚོ་ཡིག་ཚད་རེད་ད་ལོ། ཨེག་ཛམ་རེད་ད་ལོ། ངེད་ཀྱིས་དེ་རང་ལ། ཡ་བཏགས་ག་ཚོད་ཡོད་རེད་ལབ་ར། ཨ་ནི་ཡ་བཏགས་རང་བདུན་ཡོད་རེད་ར། ཨ་ནི་ག་རེ་ག་རེ་རེད་ལབ་ར། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ་ལ་ཀློག་ཡ་རེད་ད་ལོ། ཨོ་གོ་ཚོད་ས། འོ་ཐུགས་རྗེ་ཆེ། ཡ་ད་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལེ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 ། དེང་སང་གནམ་གཤིས་ག་འདྲ་འདུག་རང་ཚོ་བསྡད་ས་ལ། གནམ་གཤིས་ག་འདྲ་འདུག་གནམ་གཤིས་ཡག་པོ་འདུག་ཡག་པོ་འདུག་ཨ་ལེ་ལེ། ཆར་པ་བབས་ཀྱི་འདུག་མི་འདུག་གངས་བབས་ཏེ་གངས། གངས་རྒྱག་གི་འདུག་ཨ་ལེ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 ། གངས་ལ་གངས་རྩེད་རྩེན་པས་རྩེད་མོ་རྩེན་པས། རྩེད་མོ་རྩེ་མེད། རྩེ་མེད། ཨ་ལེ་ལེ། ང་རྩེ་པ་ང་། ཁ་སང་ང་ཚོ་དེ་གངས་བབས་ས་ནི་ང་རྩེད་མོ་རྩེ། དཔེ་སྐྱིད་པོ་བྱུང་། ཨོ་ཡ་དེ་འདི་ད་དེ། དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་30། ཨོ་དབྱངས་ག་ཚོད་ཡོད་རེད། དབྱངས། དབྱངས་ག་ཚོད། དབྱངས་ག་རེ་རེད། འོ་འདི་ལ་ད་དབྱངས་དང་པོ་ག་རེ། ཨ་གི་གུ་ཨི་འདྲ་ཡོད་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི། རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་ག་ཚོད་རེད། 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 ཁ་ང་ད་ན་ཕ་མ་ལ་ཡ་འོ་འདི་རྗེས་འཇུག་ག་ཚོད་རེད། དགྲ་འདུལ་ཀུན་བཟང་རྗེས་འཇུག་ང་ཚོ་ལ་རྗེས་འཇུག་10་ཡོད་རེད་ད་ལོ། རྗེས་འཇུག་10། གོ་ཚད་ཚད། རྗེས་འཇུག་10། ཨོ་རྗེས་འཇུག་10་བྱས། ཨ་ནི་ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས། ཨ་ལེ་ལེ་ལེ། ཨ་ནི་ལ་མགོ་ག་ཚོད་ཡོད་རེད། ལ་མགོ་12། ལ་མགོ་12་ཡོད་རེད། ཨོ། ལ་མགོ་10། ལ་མགོ་10་ཡོད་ད་ལ། ལ་མགོ་10་བྱས། ལ་མགོ་10། ཨ་ནི་ར་མགོ་ག་ཚོད་རེད་ར་མགོ། ར་མགོ་12། ར་མགོ་12་བྱས། ཨ་ནི་ས་མགོ་ག་ཚོད་རེད། 11་ལ་ད་11་ཡོད་ར། 11་ཡོད་ར། ཨོ་ཡ། ཨ་ནི་ཡ་བཏགས་ག་ཚོད་རེད་ཡ་བཏགས། ཡ་བཏགས་བདུན། ཨ་ནི་བླ་བཏགས་ག་ཚོད་རེད་བླ་བཏགས། བླ་བཏགས་དྲུག། བླ་བཏགས་དྲུག། ཨ་ནི་བ་ཟུར་ག་ཚོད་རེད། བ་ཟུར་ང་ཚོ་ཁ་སང་སྦྱངས་པ་བ་ཟུར། བ་ཟུར་དེ། དེ་ལྟ་དགྲ་འདུལ་ཀུན་བཟང་གྲངས་ཀ་རྒྱག་རང་གཅིག་ནས་འདི་ལ་ཨ་ནི་ངའི་བ་ཟུར་དམ་དུ་ཡོད་རེད་ལོ། རང་རྒྱག་ད། གཅིག་ལ་ད་གཅིག་ནས་གཅིག་རྩིས་ད། གཅིག་གཉིས་ལ་ད། ལ་ད། ཨོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 12། 13། 14། 15། 17། 20། དེ་ག་འདྲས་ཟེར་དགྲ་འདུལ་ཀུན་བཟང་། 15་བྱས་ནི་16་རེད། ཨ་ནི་17། 18། 19། དགྲ་འདུལ་ཀུན་བཟང་། 16་བྱས་ཨ་ནི་20་མཆོང་ཚར་སོང་ད། 16་ཡོད་རེད་ད་ལོ་བ་ཟུར། ཨོ་ཡ། ཨ་ནི་ར་བཏགས་ག་ཚོད་རེད་ར་བཏགས། ར་བཏགས་བདུན། ར་བཏགས་12། 12། ཡ་ཡ། ད་དེ་རྗེས་ལ་བསྟན་འཛིན་དབྱངས་སྒྲོན་ཐ་མ་ཡིན་འདུག་ལ། བསྟན་འཛིན་དབྱངས་སྒྲོན་དེ་འདི་ཡག་པོ་ཅིག་གོ་མ་སོང་ལོ། བསྟན་འཛིན་དབྱངས་སྒྲོན་ཅིག་ཁ་ཕྱེ་ཡ་ལོ། བསྟན་འཛིན་དབྱངས་སྒྲོན། སྐད་ལོ་བསྟན་འཛིན་དབྱངས་སྒྲོན། ཨོ་ཡ། བསྟན་འཛིན་དབྱངས་སྒྲོན་གསལ་བྱེད་ག་ཚོད་ཡོད་རེད། 30། ཨ་ནི་དབྱངས་ག་ཚོད་ཡོད་རེད། དབྱངས་བཞི། དབྱངས་བཞི་བྱས། ཨ་ནི་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་10། ཨ་ནི་ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས། ཨ་ནི་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ། སྔོན་འཇུག་ལྔ་བྱས། ཨ་ནི་ང་ཚོ་མགོ་ཅན་གསུམ་ཡ། མགོ་ཅན་གསུམ་ག་རེ་ག་རེ་རེད། ར་མགོ། ཨོ་ཨོ། ས་མགོ། ཨོ་ཨོ། ལ་མགོ། ཨོ། ལ་མགོ་ས་མགོ་ར་མགོ་རོ། ཨ་ནི་ལ་མགོ་ག་ཚོད་རེད་ལ་མགོ། ལ་མགོ་10། དཔེ་ཡག་པོ། ཨ་ནི་ས་མགོ། 11། ཨ་ནི་ར་མགོ། 12། ཨོ་ཡ། ས་མགོ་12་ཆགས་སོང་། ཨ་ནི་ང་ཚོ་ལ་འདོགས་ཅན་བཞི་ཡོད་ར། འདོགས་ཅན་བཞི་ག་རེ་རེད་ལབ་ན། ཨ་ནི་ཡ་བཏགས། ལ་བཏགས། ར་བཏགས། བ་ཟུར་རོ། འདོགས་ཅན་བཞི་ང་ཚོ་བ་ཟུར་རོ། ཨ་ནི་འདི་ནི་ཡ་བཏགས་ག་ཚོད་ཡོད་རེད། ཡ་བཏགས་བདུན། ཨ་ནི་འོ་ལ་བཏགས། ལ་བཏགས་དྲུག། ཨོ་ལ་བཏགས་དྲུག་བྱས། ཨ་ནི་ར་བཏགས། ར་བཏགས་12། ཨ་ནི་བ་ཟུར། བ་ཟུར་16། ཨོ་བ་ཟུར་16་བྱས། ཨོ་ཡ་བསྟན་འཛིན་དབྱངས་སྒྲོན་ང་གཞས་ཅིག་བཏང་ང་བཏང་དགོས་མ་རེད། བཏང་དགོས་རེད། བཏང་ག་གཞས་ཡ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 ་ད་ང་གཞས་ཅིག་བཏང་ཡིན་ད་ལོ། རང་ཚོ་སྐད་ཅིག་ཚང་མ་ཉན་ཤོག་ཨམ་ཅོག་ཉན་ཡ། ཡག་པོ་བྱས་ནས་ཉན་ཡ། ད་བསྟན་འཛིན་འཇིགས་མེད་ཚུར་སླེབས་ར་ནི་ང་གཞས་བཏང་ཡ། བསྟན་འཛིན་འཇིགས་མེད་ཉན་ད་ཡི་ད་གཞས། ཡག་པོ་བྱས་ཉན་ཡ། ང་ཚོ་བོད་ཀྱི་འབྲོག་པ། ང་ཚོ་བོད་ཀྱི་འབྲོག་པ། མར་དང་ཕྱུར་ར་ཡག་ཤ་ཞིམ་ལ་ཡོད། ང་ཚོ་བོད་ཀྱི་འབྲོག་པ། ཨོ་ཡ། ད་དེ་དགྲ་འདུལ་ཀུན་བཟང་། ད་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་གི་སྐད་གློད་དང་། དགྲ་འདུལ་ཀུན་བཟང་ངའི་རྗེས་ལ་བཏང་ཤོག་ཨ། ང་ཚོ་ལ་ད། ང་ཚོ། བོད་ཀྱི། བོད་ཀྱི། འབྲོག་པ། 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 མར་དང་། མར་དང་། ཕྱུར་ར། ཕྱུར་ར། མང་པོ་ཡོད། མང་པོ་ཡོད། ཨོ། ང་ཚོ་བོད་ཀྱི་འབྲོག་པ་ལ་ཕྱུར་ར་དང་མར་མང་པོ་ཡོད་བྱས། ཡ། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ལ་ཡིན་ད། ངའི་རྗེས་ལ་ལ། ང་ཚོ། ང་ཚོ། བོད་ཀྱི། བོད་ཀྱི། འབྲོག་པ། འབྲོག་ལ་ད་འབྲོག་པ། འབྲོག་པ། ལ། ལ། མར་དང་། མར་དང་། ཕྱུར་ར། ཕྱུར་ར། མང་པོ་ཡོད། མང་པོ་ཡོད། ཨོ་ཡ། ཐུགས་རྗེ་ཆེ། ཡ། འདི་རྗེས་ལ་བསྟན་འཛིན་ཆོས་ཀུན། ཡ། བསྟན་འཛིན་ཆོས་ཀུན་ཡིན་ད། ང་ཚོ། ང་ཚོ། བོད་ཀྱི། བོད་ཀྱི། འབྲོག་པ། འབྲོག་པ། ལ། ལ། མར་དང་། མར་དང་། ཕྱུར་ར། ཕྱུར་ར། མང་པོ་ཡོད། མང་པོ་ཡོད། ཨ་ལ། མར་ལབ་ན་ཧ་གོ་ཡ། མར། བསྟན་ཆོས་ཀུན། མར་ལབ་ན་ག་རེ་རེད། མར་ལབ་ད། མར་ལབ་ན་ག་རེ། མར་མཐོང་མྱོང་ཡོད་མེད། ཡོད། ཡོད་ལབ་ད། ཡོད་མེད། ཡོད། ཕྱུར་ར། ཕྱུར་ར་ཟ་ཡོད། ཕྱུར་ར་ཟ་ཡོད་ཟ་མེད། ཟ་གི་ཡོད། ཨ་ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། ང་ཚོ་ལབ་ད། ང་ཚོ། ང་ཚོ། བོད་ཀྱི། བོད་ཀྱི། འབྲོག་པ། འབྲོག་པ། ལ། ལ། མར་དང་། མར་དང་། ཕྱུར་ར། ཕྱུར་ར། མང་པོ་ཡོད། མང་པོ་ཡོད། ང་ཚོ་བོད་ཀྱི་འབྲོག་པ་ལ་ཕྱུར་ར་དང་མར་མང་པོ་ཡོད། ཡ། ད་ཁང་གསར་སྲིད་སྒྲོན། ང་ཚོ་ལབ་ད། ང་ཚོ། ང་ཚོ། བོད་ཀྱི། བོད་ཀྱི། འབྲོག་པ་ལ། འབྲོག་པ་ལ། མར་དང་། མར་དང་། ཕྱུར་ར། ཕྱུར་ར། མང་པོ་ཡོད། མང་པོ་ཡོད། ཕྱུར་ར་ཟ་མྱོང་ཡོད། ཕྱུར་ར་ཟ་གི་ཡོད། ཁང་གསར་ཕྱུར་ར་ཟ་གི་ཡོད། མར་དུ་མར་ཧ་གོ་ཡོད། མར་ག་རེ་ཡིན་པའི་གོ་ཚོད་ཡོད། མར། ཨོ། ཡ། བསྟན་འཛིན་ལྷ་མོ། ང་ཚོ། ང་ཚོ། བོད་ཀྱི། བོད་ཀྱི། འབྲོག་པ་ལ། འབྲོག་པ་ལ། མར་དང་། མར་དང་། ཕྱུར་ར། ཕྱུར་ར། མང་པོ་ཡོད། མང་པོ་ཡོད། ཨོ་ཡ། ཐུགས་རྗེ་ཆེ། ཡ། བསྟན་འཛིན་དབྱངས་སྒྲོན། ང་ཚོ་ལབ་ད། ང་ཚོ། ང་ཚོ། བོད་ཀྱི། བོད་ཀྱི། འབྲོག་པ་ལ། འབྲོག་པ་ལ། མར་དང་། མར་དང་། མར་དང་ལབ་ད། མར་དང་། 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 མང་པོ་ཡོད། མང་པོ་ཡོད། ཨོ། ག་རེ་མང་པོ་ཡོད། ག་རེ་མང་པོ་ཡོད། ཨོ། མར། མར། མར་ལབ་ན་ཧ་གོ་ཡོད་ཨ། མར་ལབ་ན་ཧ་གོ་ཡོད་ཨ། ཧ་གོ་ཡོད། ཨོ། ཕྱུར་ར་ལབ་ན་ཧ་གོ་ཡོད། ཧ་གོ་ཡོད། ཨ་ཡ། མར་དང་ཕྱུར་ར། ཕྱུར་ར་མང་པོ་ཟ་ཡོད། ཉུང་ཉུང་ཟ་ཡོད། མཚམས་མཚམས་ཟ་གི་ཡོད། མཚམས་དཔེ་ཡག་པོ། མཚམས་མཚམས་ཟ་གི་ཡོད། མང་པོ་ཞེ་དྲག་ཟ། ད་དེ་རིང་ང་ཚོ་སློབ་ཚན་གསར་པ་དེ་ག་རེ་རེད་པས་ལབ་ན། རང་ཚོ་ལྟ་ཤོག་པར་ལྟ་ཤོག་པར་ལ་ལྟ་རེ་ཧ་གོ་རེད་ལོ། གོ་ཚོད་ཚེ། གོ་ཚོད། དང་པོ་འདི་ག་རེ་རེད། དང་པོ་འདི་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་མི་འདུག་ཨོ་ཡ། དེ་དང་པོ་གཅིག་འདི་ཀློག་ཡིན་ད། དེ་དང་པོ་དེ། སུ་ཡིན་པའི་ལག་པ་བརྐྱངས་དང་། སུ་ཡིན་པའི།